ང་ཆེན་པོ་ཡིན། ང་འཇིགས་པ་ཡིན། ང་ཡག་པོ་ཡིན་བསམ་པའི་ཀུན་སློང་འཆར་མ་འདུག་ང་རང་ཚོ་ལ་ཡོན་ཏན་སྣེ་གཅིག་ཡོད་མ་རེད། ང་ཚོ་ལ་ཕྱི་རྒྱལ་གྱི་འཕྲུལ་ཆས་མི་སེར་ལ་སོགས་པ་སྐད་རིགས་ལ་ཏོག་ཙམ་ཡོན་ཏན་ཏོག་ཙམ་ཅིག་ཡོད་རེད། དེ་གི་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཚུལ་ཅིག་གང་ཤེས་ཀྱི་མ་རེད། དེ་རྣམས་ཀྱི་ཡང་ནས་ཡང་དུ་འཁོར་བ་རེ་མར་འཁྱམས་ཚུལ་ཤེས་ཀྱི་རེད། རང་རང་སོ་སོའི་རྒྱུད་ལ་ཡོན་ཏན་ཡོད་པ་ཐམས་ཅད་མར་འགྲིབ་འགྲོ་གི་རེད། དེ་བྱས་ཏེ་རང་རང་སོ་སོའི་རྒྱུད་ལ་ཡོན་ཏན་ཡོད་པ་དེ་ཡར་སད་པར་བྱེད་པ་ལ་དེ་ནས་གུ་རུ་རིན་པོ་ཆེ་གསོལ་བ་བཏབ། དད་པ་མོས་གུས་ཀྱིས་དུས་ནམ་ཡང་མ་བརྗེད་པ་ཅིག་བྲེ་གོང་བྲེ་ཡི་མཚན་ཉིད་ཅེས་གསུངས་ཡོད་རེད། རང་གི་རྒྱུད་ལ་ཡོན་ཏན་ཡོད་པ་དེ། སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡོན་ཏན་དེ་རང་གི་རྒྱུད་ལ་ཡོད་རེད་མ་གཏོགས་གཞན་དག་གང་མ་རེད། སངས་རྒྱས་ཀྱི་ཡོན་ཏན་སྙིང་པོ་དེ་རང་གི་རྒྱུད་ལ་ཡོད་པ་ལ་བརྟེན་ནས་དེ་ནི་ང་ཚོས་འབད་རྩོལ་བྱས་ནས་དེའི་འབྲས་བུ་དེ་ཡང་སྨིན་འོང་། དེ་གིས་སངས་རྒྱས་གོ་འཕང་ཐོབ། འབྲས་བུ་ཐོབ་ཐུབ་ཀྱི་ཡོད་རེད། ཤིང་འབྲས་ཕུན་སུམ་ཚོགས་པ་དེ་སོན་དེ་མར་ས་ཐོག་ནས་བཏབ་ནས་དེ་ནས་ཆུ་ཀླུང་དྲོད་གཤེར་ལ་བརྟེན་ནས་ཤིང་སྡོང་ཡར་སྐྱེས་ཏེ་ང་ཚོས་འབྲས་བུ་ལོངས་སྤྱོད་ཐུབ་པ་དེ་ཡོང་གི་རེད་བ། སེ་འབྲུ་དེ་མེད་ན་ཆུ་བླུགས་ལུད་བླུགས་ག་ཚད་བྱས་ནའང་འབྲས་བུ་ཟེར་ཡ་ཡོད་མ་རེད། སངས་རྒྱས་ཀྱི་སྙིང་པོ་ཡོན་ཏན་བྲེ་གོང་ནང་བྲལ་བ་སངས་རྒྱས་ཀྱི་ཐུགས་ཀྱི་རྣམ་མཁྱེན་གྱི་ཡོན་ཏན་གང་ཡོད་པ་དེ་རང་རང་སོ་སོའི་རྒྱུད་ལ་ཡོད་པ་ཅིག་རེད། སངས་རྒྱས་ཀྱི་གོ་འཕང་ཐོབ་འོང་དུས་གསར་དུ་ང་ཚོ་ལ་རག་འོང་ཅིག་ཡོད་མ་རེད། རྒྱུད་ཀྱི་ཡོན་ཏན་དེ་ཡར་འཕེལ་འོང་གི་ཡོད་རེད། དཔེར་ན་ད་ལྟ་ནམ་མཁའ་ནས་ཉི་མ་ཤར་དུ་ཡོད་རེད། ཡིན་ན་ཉི་མ་མཐོང་གི་མི་འདུག་དེ་ནང་བཞིན་གྱི་རྣམ་མཁྱེན་ཡོན་ཏན་རྒྱུད་ལ་ཡོད་ནའང་ཉོན་མོངས་པ་གིས་བཏུམས་ནས་འདི་ཚུར་མངོན་མི་ཐུབ་འདུག་རེད། དེའི་ཆེད་དུ་ང་ཚོས་ཚོགས་བསགས་སྒྲིབ་སྦྱོང་བྱེད། ལྷ་བྱེད་སྔགས་འཁོར་ཉམས་ལེན་ལ་སོགས་པ་བྱེད་འདུག་པ་དེ་དཔེར་ན་སྤྲིན་པ་ཕར་དྭངས་སོང་བ་ནང་བཞིན་རྣམ་མཁྱེན་གྱི་ཡོན་ཏན་ཡར་རྒྱས་ཡོང་གི་རེད། དེའི་རྒྱུད་ལ་ཡོད་པའི་ཡོན་ཏན་དེ་ཉོན་མོངས་པ་གིས་ཡང་ནས་ཡང་དུ་བཏུམས་མ་འདུག་ག་ཚད་ཡིན་ན་དད་པ་མོས་གུས་དང་དག་སྣང་བྱེད། འོ་དེ་འདྲ་ཅིག་བརྒལ་ནས་དེ་ནི་འབྲས་བུ་དེ་ཡར་མངོན་ཐུབ་པ་བྱེད་དགོས་རེད། དག་སྣང་བཟང་ཟེར་དེ་མི་འདི་གིས་ཤེས་ཀྱི་ག་ཡིན་མིན་ཡག་པོ་ཞིག་མཐོང་གི་མ་རེད། ཡིན་ན་དེ་དག་སྣང་བཟང་ནས་དེ་མཐོང་འདུག་པ་དེ་ཁོ་རང་དངོས་གནས་ཀྱི་དེ་ལས་དེ་ནས་ཡར་དག་སྣང་བཟང་ལས་འགྲོ་དགོས་ཡོད་རེད། འཁོར་བ་ལ་ཞེན་འཛིན་བྱེད་མ་འདུག་ག་དུས་ཡིན་ན་ཡང་འཁོར་བ་འདི་ནི་སྙིང་པོ་མེད་པ་ཅིག་རེད། དེ་ཡིན་དུས་ག་ཚོད་ཡིན་ན་དད་པ་དག་སྣང་འདི་འགྲོ་ཐུབ་པ་བྱེད། རང་གི་རྒྱུད་ལ་ཡོད་པའི་ཡོན་ཏན་དེ་ཡར་གྱི་རྒྱས་འོང་ན་ད་ལྟ་འཁོར་བ་ནས་གང་མཐོང་པ་འདི་ན་ད་ཅི་རང་ཤུགས་ཀྱིས་མར་ནུབ་འགྲོ་གི་རེད། བློ་ཐེ་ཚོམ་མ་བྱེད། ཐུབ་ཐུབ་དང་མི་ཐུབ་དེ་འདྲ་ཐེ་ཚོམ་བྱེད་མ་འདུག་ཐེ་ཚོམ་གྱི་དྲ་བ་ནས་ཚུར་འདུས་དུས་ལམ་སང་གྲོལ་ཐུབ་ཀྱི་མ་རེད། དེ་ལྟར་བློ་ལུས་ངག་ཡིད་གསུམ་གྱི་སྒོ་ནས། དུས་གསུམ་སངས་རྒྱས་ཀུན་འདུས་ཀྱི་བདག་ཉིད། རྩ་བའི་བླ་མ་ལ་གསོལ་བ་སྙིང་ཐག་པ་ནས་བཏབ་ནས། བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་སོང་བསམ་པའི་ངང་ནས་སེམས་མ་བཅོས་པ་ངང་ནས་དེ་ལ་མཉམ་པར་བཞག་ང་ཚོས་ཆང་རྙེད་པའི་དུས་སུ་ཆང་ཆང་གི་སོན་དེ་ཕབ་འདྲ་པོར་བཏབ་ནས་དེའི་སྒང་ནས་ཆང་དེ་རྙེད་དགོས་ཀྱི་རེད་པ། དེ་ཡིན་དུས་བླ་མའི་ཐུགས་རྒྱུད་ཀྱི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་གཅིག་བསྡུས་ཀྱི་བླ་མའི་ཐུགས་ཀྱི་བྱིན་རླབས་དེ་རང་གི་སྙིང་ལ་ཕབ་འདྲ་པོར་བཏབ་ནས་དེའི་ངང་ནས་དེ་ནས་རང་གི་རྒྱུད་ལ་རྣམ་མཁྱེན་གྱི་ཡེ་ཤེས་ཡོན་ཏན་ཐམས་ཅད་རྒྱས་དགོས་རོ། འོ་ཡ།